རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་བསོད་ནམས་གཡང་འཛོམས་ཡིན། ང་ཚོའི་ཀུན་གླེང་ལས་རིམ་ཐོག་ལ་2021ལོའི་སྤྱི་ཟླ་7པའི་ཚེས་6ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་འཁེལ་གྱི་ཡོད་པ་རེད། འཁྲུངས་སྐར་དུས་ཆེན་ནི་བོད་ཕྱི་ནང་གི་བོད་མི་ཡོངས་དང་ཧི་མ་ལ་ཡའི་སྤུན་ཟླ་རྣམ་པ། དེ་བཞིན་རྒྱལ་སྤྱིའི་ནང་པའི་དད་ལྡན་པ་རྣམས་ཀྱིས་ལོ་ལྟར་སྲུང་བརྩི་ཞུ་བའི་མཛད་སྒོ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། ཧི་མ་ལ་ཡའི་ཁུལ་ནས་དྲ་ལམ་ཐོག་ལ་ལ་དྭགས་སེམས་བསྐྱེད་ཚོགས་པས་རིས་མེད་ལ་དྭགས་མཁས་པའི་བགྲོ་གླེང་ཞིག་གོ་སྒྲིག་ཞུས་འདུག་དེའི་སྐོར་ལ་བཀའ་འདྲི་ཞུ་ཡག་གི་ཆེད་དུ། རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དང་། འབྲས་སྤུངས་སྒོ་མང་ནས་ལ་དྭགས་སེམས་བསྐྱེད་ཚོགས་པའི་ཚོགས་གཙོ་རྒན་ཚུལ་ཁྲིམས་བཟང་པོ་ལགས་རྣམ་པ་གཉིས་དང་མཉམ་དུ། དྲ་རྒྱའི་བརྒྱུད་ནས་འདིའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། མཁན་རིན་པོ་ཆེ་དང་རྒན་ཚུལ་ཁྲིམས་བཟང་པོ་ལགས་གཉིས་ཀ་ལོ་འཚམས་འདྲི་ཞུ་ཡ་དང་། ཐོག་མ་དེ་མཁན་རིན་པོ་ཆེ། ཨ་ནི་སྤྱི་ཟླ་7པའི་ཚེས་3་4ཉིན་ཀ་ལ། ལ་དྭགས་སེམས་བསྐྱེད་ཚོགས་པའི་ངོས་ནས་ད་ཧི་མ་ལ་ཡ་གི་ཚོགས་པ་ཅིག་ཚབ་མཚོན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་རིས་མེད་ལ་དྭགས་ནང་པའི་མཁས་པའི་བགྲོ་གླེང་ཞིག་གཙོ་སྐྱོང་གནང་འདུག་སྐབས་དེ་དུས་མཁན་རིན་པོ་ཆེ་མཉམ་ཞུགས་གནང་ཡོད་རེད། རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞུ་དགོས་ཀྱི་རེད་ཟེར་དུས་དངོས་གནས་ཞུ་དགོས་རྒྱུ་མཚན་འདྲ་བོ་ཡིན་ན་ད་ཐོག་དང་མ་སོང་ནས་རིང་པོ་ཞེ་པོ་ཡོད་རེད་མི་མང་པོ་ལ། མཁན་རིན་པོ་ཆེའི་ངོས་ནས་འདི་ཞུ་དགོས་རྒྱུ་མཚན་ག་རེ་གཟིགས་ཀྱི་ཡོད་ན། ལགས་རེད། འདི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡིན་ན་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ལགས་རེད། རྩ་བའི་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་དྲིན་ང་ཚོས་གཞལ་ཕོད་ཡ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་ང་ཚོ་ཡ་ནས་བཀའ་གནང་ཡ་དེ་ང་ཚོ་དུས་རབས་21པའི་གི་ཨ་ནི་ནང་པ་ཅིག་བྱེད་དགོས་པ་དང་། ཨ་ནི་མི་ཚང་མ་ལོ་ཅིག་ཆོས་སྦྱངས་ནས་ཤེས་ནས་ཨ་ནི་ང་ཚོ་ཅིག་དད་པ་ཐོབ་པ་དད་པ་ཡོད་པ་ཅིག་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ད་བཀའ་སློབ་འདི་གཞི་ལ་བཞག་པའི་ངོས་ནས་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡ་དང་ཁོང་གི་བཀའ་དྲིན་རྗེས་དྲན་ད་ཞུ་བ་ཡིན་ན། ད་དེང་སང་གི་དུས་དེ་ལ་ད་ཐབས་ལམ་ཡག་ཤོས་དེ་ཨ་ནི་དོན་གཉེར་ཡོད་མཁན་མང་ཉུང་ལ་མ་ལྟོས་པའི་མི་གཅིག་གཉིས་ལ་མ་ལྟོས་པའི་དོན་གཉེར་ཡོད་མཁན་དེ་གི་དེ་ལ་ཨ་ནི་དྲ་ལམ་བརྒྱུད་ནས་ཆོས་ཀྱི་གོ་རྟོགས་འཕེལ་ཡ་ཞུས་ན་མི་འདུག་ཆོས་འགྲེལ་བཤད་རྒྱག་ཡ་ཟེར་ན་མི་འདུག་དེ་དེ་ཨ་ནི་གཙོ་བོ་ཆགས་ཀྱི་འདུག་དེ་འདྲ་ཡིན་སོང་ཙང་ཁོ་རང་ཚོ་ད་ཚོགས་པ་འདི་འདྲས་ཀྱི་རིགས་མང་པོ་གི་ལས་འགུལ་སྤེལ་གྱི་ཡོད་པའི་ནང་ནས་ད་ལྟ་ཨ་ནི་སེམས་བསྐྱེད་ཚོགས་པ་ཁོ་རང་ཚོ་གི་ཡིན་པས་ན་ད་ང་ཚོ་ལ་ཅིག་ལ་དྭགས་ཀྱི་སྐད་ཀྱི་ཐོག་ནས་ད་འགྲེལ་བཤད་བྱེད་རོགས་བྱེད་ཟེར་དུས་ཙམ་པ་ཨ་ནི་ད་འདི་ཆ་ཤས་ལེན་ཐུབ་པས་ན་དཔེ་ཡག་པོ་འདུག་བསམ་བྱས། ད་ནས་ཕ་གི་མི་མང་དོན་གཉེར་ཡོད་མཁན་འདི་གི་འདི་ལ་ཨ་ནི་ལ་དྭགས་རང་གི་སྐད་ཀྱི་ཐོག་ནས་ད་ངས་ཅིག་ཞབས་ཕྱི་ཞུ་ཐུབ་ས་རེད་བསམ་བྱས། འོ་དེ་འདྲས་ཅིག་སྒང་ནས་ངས་འདུག་སེ་འབྲེལ་བ་ཞུས་པ་ཅིག་ཡིན། ལགས་སོ། ཨ་ནི་མཁན་རིན་པོ་ཆེ། ད་ད་ལྟ་འདི་བར་དེ་ལ་རྒན་ཚུལ་ཁྲིམས་བཟང་པོ་ལགས་འདི་ཆད་སོང་། མཁན་རིན་པོ་ཆེ། ཨ་ནི་ལ་དྭགས་སེམས་བསྐྱེད་ཚོགས་པའི་ངོས་ནས་ད་ལྟ་དྲ་ལམ་གྱི་དུས་སུ་མཁས་པའི་བགྲོ་གླེང་འདི་ནང་ལ་རིན་པོ་ཆེའི་ངོས་ནས་བརྗོད་གཞི་ག་རེའི་སྐོར་ལ་གསུངས་ཡིན་ན། ད་དེ་ཁོ་རང་ཚོ་ཚོགས་པའི་ངོས་ནས་ད་ང་ལ་འབྲེལ་བ་ཞུ་ཡ་དེ་ཁ་སང་ཨ་ནི་བྱང་ཕྱོགས་སོ་བདུན་གྱི་སྐོར་ལ་ཨ་ནི་འགྲེལ་བཤད་བྱེད་རོགས་བྱེད་ཟེར་ནས་རེ་སྐུལ་ཞུས་པ་རེད། འོ་དེ་ཞུས་པ་གཞིར་བཟུང་གིས་ད་ངས་དེ་རིང་བྱང་ཕྱོགས་སོ་བདུན་གྱི་སྐོར་ལ་ཚུར་འགྲེལ་བཤད་ཞུས་པ་རེད། ཡིན་ན་ཡང་ད་དུས་ཚོད་འདི་ཏོག་ཙམ་ཅིག་གི་ནི་ཐུང་ཐུང་འདྲ་བོ་ཅིག་རེད་ཤག་ཨ་ནི་དེ་འདྲས་ཀྱི་རྐྱེན་གྱིས་ད་བྱང་ཕྱོགས་སོ་བདུན་ཆ་ཚང་ལ་འགྲེལ་བཤད་ཞུ་ཡ་ཅིག་ད་ཐུབ་མ་སོང་སྟེ། ཡིན་ན་ཡང་གཙོ་བོ་ད་ང་རང་ཚོ་ཅིག་སྐད་ཕལ་སྐད་ཟེར་ན་མི་འདུག་ད་ལ་དྭགས་སྐད་རང་གི་ཐོག་ལ་ག་ཚོད་ཐུབ་ཐུབ་ཀྱིས་ནི་མཁས་པ་ཚོ་ལ་གཙོ་བོ་བྱས་པ་མ་ཡིན་པ་བྱས་མི་མང་སྤྱི་ཡོངས་ལ་དེ་གི་ཅིག་གོ་རྟོགས་སྤེལ་ཐུབ་ཡ་གི་ད་ཐབས་ཤེས་འདྲ་བོ་གཙོ་བོ་བྱས་ནས་ཨ་ནི་སྐར་མ་30ཙམ་ཅིག་འགྲེལ་བཤད་དང་སྐར་མ་15ཙམ་ཅིག་དྲི་བ་དྲིས་ལན་བྱས་ནས་འོ་དེ་འདྲས་ཅིག་གི་ཐོག་ལ་འདུག་སེ་ཨ་ནི་ཞུ་རྒྱུ་བྱུང་ལགས། རྒན་ཚུལ་ཁྲིམས་བཟང་པོ་ལགས་ཡིན་ན་ད་ལྟ་ལ་དྭགས་སེམས་བསྐྱེད་ཚོགས་པའི་དེ་ནི་མཁས་པའི་བགྲོ་གླེང་གོ་སྒྲིག་གནང་མཁན་ཆགས་ཀྱི་ཡོད་རེད། ཨ་ནི་དུས་སུ་མཁས་པའི་བགྲོ་གླེང་དྲ་ལམ་བརྒྱུད་ནས་སྲུང་བརྩི་ཞུ་དགོས་ཡ་གནད་འགག་དེ་ག་པར་ཐུག་ཡོད་རེད། ཨ་ནི་ལས་རིམ་གསན་གཟིགས་གནང་མཁན་མང་ལོས་བྱུང་སོང་། ལགས་སོ། ཐོག་མར་བཀྲ་ཤིས་བདེ་ལེགས། ད་ད་ལྟ་མཁས་པའི་བགྲོ་གླེང་དེ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཚོགས་དགོས་ཡ་དེ། ད་ན་ནིང་2020ནས་ད་འཛམ་བུ་གླིང་སྤྱི་ལ་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་ཁྱབ་བྱས་ད་མི་མང་འདུ་འཛོམས་བྱེད་མི་ཐུབ་ཡ་དང་དཀའ་ངལ་ཅིག་འདུག་ཆགས་ཡོང་དུས་ཙམ་པ། ཨ་ནི་སྤྱི་ཚོགས་དྲ་རྒྱ་དེ་ད་དེང་སང་སྟབས་ལེགས་པོ་དང་བེད་སྤྱོད་བྱེད་བདེ་པོ་ཡོད་དུས་ཙམ་པ། ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཚོགས་ཡ་གི་དགོས་པ་དེ་འདུག་ཟིན་ལགས། དེ་ནས་ གཉིས་པ་དེ་ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ད་ལྟ་ཚོགས་དུས་ཙམ་པ་མི་མང་དཔེ་ཧ་ཅང་འདུ་འཛོམས་ཆེན་པོ་འདུག་ལ། ཡིན་ན་ད་སྤྱི་ཚོགས་དྲ་རྒྱ་དེ་ད་ཡང་ས་ཆ་ཕྱོགས་ཁ་ཤས་ལ་ཡང་དྲ་རྒྱ་དེ་ཡག་ལོས་སྡུག་ལོས་ད་འདུག་བྱས་ནས་རྐྱེན་གྱིས་མི་མང་མང་པོ་ཅིག་འདུ་འཛོམས་བྱེད་ཐུབ་ཀྱི་མི་འདུག་མ་གཏོགས་སྤྱིའི་ཆ་ནས་མི་མང་དཔེ་བརྒྱ་ཕྲག་བརྒལ་བ་འགྲོ་གི་འདུག་ལ། ཨ་ནི་ང་ཚོ་དྲ་རྒྱ་དེ་ད་ཟུམ་བྱས་ཨ་ནི་དེ་བརྒྱུད་ནས་ངོ་དེབ་འདུག་བྱས་ནས་བྱས་ཤག་ད་ངོ་དེབ་དང་ཟུམ་གཉིས་ཀ་བརྒྱུད་ནས་བྱེད་དུས་ཙམ་པ་མི་བརྒྱ་ཕྲག་ལྷག་འདུག་ཆགས་ཀྱི་འདུག་ལགས། ལགས་སོ། མཁན་རིན་པོ་ཆེ་ང་བཀའ་འདྲི་ཞུ་ཡ་གཅིག་དེ་འདི་ཡིན། རྒྱལ་བ་རིན་པོ་ཆེ་མཆོག་ད་བཙན་བྱོལ་ལ་འདུག་ཕེབས་ཨ་ནི་འདས་པའི་ལོ་ངོ་ད་བཅུ་ཕྲག་མང་པོའི་རིང་ལ་ཧི་མ་ལ་ཡའི་རྒྱུད་ལ་ལོ་ནས་ལོ་དུ་འདུག་ཕེབས་ཀྱི་ཡོད་རེད། ཨ་ནི་ཆོས་འབྲེལ་གྱི་འབྲེལ་བ་ཟབ་པོ་ཡོད་རེད། ཨ་ནི་དེ་འདྲ་ཅིག་བྱས་པའི་རིང་དེ་ལ་ད་ད་ལྟ་དགུང་གྲངས་86་ལ་ཕེབས་དུས་ཨ་ནི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་སྐབས་སུ་གཟིགས་པ་ཡིན་ན། ཨ་ནི་འདས་པའི་ལོ་དེ་གའི་རིང་ལ་རྒྱལ་བ་རིན་པོ་ཆེའི་ངོས་ནས་ཧི་མ་ལ་ཡའི་ཁུལ་ལ་ཆོས་དང་ད་རིག་གཞུང་དང་དེ་འདྲའི་ཐོག་ནས་ག་འདྲས་ཅིག་མཛད་རྗེས་བཞག་ཡོད་རེད་དགོངས་ཀྱི་ཡོད། ལགས་རེད། དེ་ད་ང་ཚོ་ག་རེ་ཟེར་དགོས་རེད། ད་ངས་ཅིག་དོན་དག་རྡོག་རྡོག་ཅིག་ཞུས་ན། སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་པ་དེ་གི་ཁེ་བཟང་ཆེ་ཤོས་དེ་ལ་དྭགས་པ་ལ་རག་ཡོད་རེད། ཧི་མ་ལ་ཡན་གྱི་ནང་ནས་ཁེ་བཟང་ཆེ་ཤོས་དེ་ལ་དྭགས་པ་ལ་རག་ཡོད་རེད་དྲན་གྱི་འདུག་རྩ་བའི་ང་ཚོ་ཆུང་ཆུང་སྒང་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་ལ་དྭགས་ལ་ཕེབས་དུས་ད་དུས་འཁོར་དབང་ཆེན་གནང་བའི་ལོ་དེ་རེད། 77་ཡིན་པ་ཡོད། ཕལ་ཆེར་76་77་འདས་པ་ལ་ཨ་ནི་ཕེབས་པ་རེད། ད་དེ་ནས་བཟུང་སྟེ་ད་ལྟ་བར་དུ་ཨ་ནི་ཐེངས་མ་མང་པོ་འདུག་སེ་ཕེབས་གནང་བ་རེད། ཐེངས་མ་མང་པོ་འདུག་སེ་ཕེབས་པ་གིས་ལ་དྭགས་རང་གི་ད་ནང་པའི་མི་མང་ད་ཧ་ཅང་ཅང་རེད་བ། ཨ་ནི་ཕྱི་པ་ད་མུས་ལིམ་ཤུགས་ཆེན་པོ་རེད། ཁོ་རང་ཚོ་དང་ཨ་ནི་ལ་དྭགས་ལ་ད་ལྟ་བར་དུ་ཅིག་ཕྱི་ནང་གི་ཅིག་མཐུན་འབྲེལ་ཡག་པོ་ཡོང་ཡ་དེ་གི་དེ་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གནང་བ་ཙམ་མ་ཟད། སྐྱབས་མགོན་རིན་པོ་ཆེ་ཨ་ནི་ཁོ་རང་ཚོ་མུས་ལིམ་ཁ་ཆེ་དེ་ཚོ་གི་ཨ་ནི་ལྷ་ཁང་ནང་ན་ལ་ཕེབས་ཡ། ཁོ་རང་ཚོ་གི་གསོལ་མགྲོན་དེ་འདྲའི་གྲ་སྒྲིག་བྱས་ལ་གསོལ་མགྲོན་ནང་གསོལ་ཚིགས་བཞེས་ག་ཕེབས་ཡ། དེའི་སྐབས་ལ་ཡིན་པ་ཡིན་ན་ད་ལ་དྭགས་ཀྱི་ནང་པ་དང་ཕྱི་པ་དང་དེ་འདྲའི་ཁོ་རང་ཚོ་ཚང་མ་མཉམ་ཐོག་བྱས་ནས་དཔེ་ང་ཚོ་ཨ་ནི་དཔེ་ཅིག་ནང་ཚང་འདྲ་ཞིག་ནང་ནས་ཀྱི་འདུག་སེ་གནང་བ་དེ་གི་ཁོ་རང་ཚོ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་དང་དེ་ཞེ་དྲག་ཡོད་རེད། དེ་འདྲ་ཡིན་སོང་ཙང་བྱས་ཙང་ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་འདི་འདྲ་ཅིག་ལ་ཕེབས་པ་རེད་དེ། ད་ད་ལྟའི་གི་ནད་ཡམས་འདི་གི་མ་གཏོགས་གཞན་མི་མང་ཚོ་གི་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དྭགས་ལ་ཅིག་ཕེབས་ཐུབ་ཡ་ལ་རེ་བ་ཞེ་དྲག་ཞུ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡིན་ན་ཕར་ལ་དྭགས་ལ་ཕེབས་ཐུབ་ཡ་ལ་ཐུགས་རེ་གནང་གི་ཡོད་རེད། བྱས་ཙང་འདི་གི་དེ་མཚོན་པའི་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ཏན་ཏན་ཆོས་ཕྱོགས་གཅིག་པོ་མ་ཡིན་པ་ང་ཚོ་ཆབ་སྲིད་ཟེར་ན་མི་འདུག་ད་ཨ་ནི་འཇིག་རྟེན་གྱི་འགྲོ་སྟངས་གཅིག་གི་ཆ་ནས་བཤད་པ་ཡིན་པ་ཡིན་ན་ཡང་ཏན་ཏན་མི་མང་ཚོ་ལ་ཆོས་ཁས་ལེན་མི་ལེན་ཚང་མ་ལོག་ལ་ཨ་ནི་ཕན་ཐོགས་ཤུགས་ཆེན་པོ་བྱུང་ཡོད་རེད། ལྷག་དོན་དུ་ད་ལྟ་ང་ཚོ་གཞོན་སྐྱེས་ཨ་ནི་ཁག་མང་པོ་ལ་ད་ང་ཚོ་དངོས་བརྒྱུད་ཅི་རིགས་ཀྱི་སྒོ་ནས་ཞུ་དགོས་རེད་པ། ད་སྐྱབས་མགོན་ཆེན་པོ་རིན་པོ་ཆེ་རང་གིས་བཀའ་སློབ་གནང་ཡ་དེ་ཡིན་དང་ཡིན། ད་ལྟ་ང་ཚོ་བོད་ཀྱི་གདན་ས་ཁག་རེད། ད་ག་ནང་བཞིན་བོད་པ་གི་སློབ་གྲྭ་ཁག་རེད། དེ་ཚོའི་ནང་ལ་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་གཟིགས་པ་ཆེན་པོའི་ངོས་ནས་ཨ་ནི་སློབ་ཕྲུག་དེ་ཚོ་སློབ་གྲྭ་ལ་བཅུག་གནང་ཡ། ད་གདན་ས་ལ་ཡིན་པ་ཡིན་ན་ད་ཡིན་དང་ཡིན་རེད་བ། ད་དེ་མ་ཡིན་པའི་དཔེར་ན་ཁ་ཆེ་གི་སློབ་ཕྲུག་དེ་འདྲ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཐབས་ལམ་ནང་ནས་ཕྱི་ལོགས་ལ་ཁ་ཆེ་གི་ཁོ་རང་ཚོ་ཡིན་ན་མུས་ལིམ་གྱི་ཆོས་སྦྱང་ས་དེ་འདྲ་ལ་གནང་བཞག་པ་དེ་འདྲ་ཡང་བྱས་ནས་གོ་སྒྲིག་ཞུས་ཡོད་རེད། དེ་ཡིན་སོང་ཙང་ད་ངས་མདོར་བསྡུས་ནས་ཞུས་པ་ཡིན་ན་ཕྱི་ནང་ཚང་མ་ལོག་ལ་ཨ་ནི་ཕན་ཐོགས་ཤུགས་ཆེན་པོ་བྱུང་ཡོད་རེད་ཟེར་ནས་བསམ་གྱི་ཡོད་ན། ལགས་སོ། མཁན་རིན་པོ་ཆེ། གཅིག་ཧི་མ་ལ་ཡ་གི་སྤྱི་ཚོགས་འདི་དང་བོད་པ་སྤྱི་ཚོགས་འདི་དང་གཉིས་ཀ་ཕར་ལ་ཞབས་ཕྱི་ཞུ་ཡ་རེད། ཚུར་ལ་ཞབས་ཕྱི་ཞུ་ཡ་ཡོད་རེད། ཨ་ནི་ད་ལྟ་ད་ཁྱེད་རྣམ་པ་ལ་དྭགས་པ་ཞིག་ཡིན་པའི་ཆ་ནས་རྒྱ་གར་གྱི་མི་སེར་དང་ཨ་ནི་ལ་དྭགས་འདི་ཡིན་ན་ཨ་ནི་རྒྱ་གར་གཞུང་གི་ཐད་ཀར་སྟངས་འཛིན་འོག་ཡོད་པའི་ས་ཁུལ་ལོགས་སུ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཆ་ནས་གནས་བབ་རྦད་དེ་བཟང་ང་ཅིག་ཆགས་བསྡད་ཡོད་རེད། བོད་པ་སྐྱབས་བཅོལ་བ་དང་བསྡུར་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་གཙོ་བྱས་པའི་ཐོག་ནས་ཨ་ནི་ཧི་མ་ལ་ཡ་རྒྱུད་ཀྱི་ངོས་ནས་དབུ་འོག་དཔུང་འདེགས་ཞུ་ཡ་དང་ཐུགས་ཕན་གསོ་ཡ་དེ་འདྲ་ག་རེ་ཡོད་རེད་དགོངས་ཀྱི་ཡོད། ལགས་རེད། ད་དེ་རྩ་བའི་ང་ཚོ་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་ཀྱང་ད་ཅིག་བཞི་པ་དེ་ང་ཚོ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་དཔེར་ན་ཅིག་ཧི་མ་ལ་ཡའི་རི་རྒྱུད་དང་ཨ་ནི་ལ་དྭགས་ཀྱི་མི་མང་འདྲ་ཞིག་གི་ཆ་བཞག་པ་ཡིན་ན་ང་ཚོ་རྒྱ་གར་ནང་གི་སྔ་མའི་རིག་གཞུང་དེ་ནི་བསྐྱར་གསོ་བྱེད་ཡག་ལ་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ན་དེ་ཐོག་ལ་ཨ་ནི་ཐུགས་སྣང་ཏོག་ཙམ་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ཧི་མ་ལ་ཡའི་རི་རྒྱུད་དང་ལ་དྭགས་ཀྱི་མི་མང་དེ་གི་དེ་རྩ་བའི་རྒྱ་གར་པ་མི་ཅིག་ཡིན་པའི་ཆ་ནས་དེ་ཡང་བསྐྱར་དུ་གསོ་ཡག་ལ་ང་ཚོ་ཆ་རྐྱེན་གཉིས་ཡོད་རེད་བསམ་གྱི་འདུག་ཆ་རྐྱེན་གཅིག་བསྐྱར་དུ་གསོ་ཡག་གི་ཐབས་ཤེས་གཅིག་ད་རྒྱ་གར་རང་གི་ནང་དང་ང་ཚོ་བོད་བརྒྱུད་ནང་བསྟན་དང་འབྲེལ་བ་གཉིས་བྱས་པ་ཡིན་ན་ བོད་བརྒྱུད་ནང་བསྟན་འདི་དང་འབྲེལ་བ་ཞེ་དྲག་ཆགས་ཀྱི་ཡོད་རེད། བྱས་ཙང་བོད་བརྒྱུད་ནང་བསྟན་འདི་དང་འབྲེལ་བ་ཆགས་ཀྱི་ཡོད་ཙང་ད་དེ་ཕར་ཕྱོགས་ན་བོད་བརྒྱུད་ཀྱི་ནང་བསྟན་གྱི་གོ་བ་དེ་ཆ་ཚང་ཡོད་བསྡད་མཁན། ཚུར་ཕྱོགས་ན་རྒྱ་གར་གྱི་ཁྲིམས་དང་ཡང་རྒྱ་གར་གྱི་ཅིག་ལུགས་སྲོལ་དང་ཡང་རྒྱ་གར་གྱི་ཐོབ་ཐང་དང་འདི་གི་དེ་ཆ་ནས་ཡིན་པས་ན་ཁོ་རང་ཚོ་གི་གཞུང་ལ་ཐོབ་ཐང་འདི་གི་དེ་རྩོད་ནས་ཨ་ནི་ལབ་ན་ཡང་ཅིག་ལབ་ཡག་གི་ཆ་རྐྱེན་གཉིས་ཀ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་སོང་ཙང་རྩ་བའི་ཆ་ནས་ད་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ཆ་ཚང་ང་ཚོ་ཅིག་སྒྲུབ་ཐུབ་ཡོད་པའི་ནང་ནས་ལྷག་དོན་དུ་བཞི་པ་ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་ཡག་གི་ཐོག་ལ་ལས་འགན་ཡོད་རེད། སྒྲུབ་ཡང་ཐུབ་ཀྱི་རེད། འོ་ད་འདིའི་ཐོག་ལ་ངེས་པར་དུ་དེ་གནང་ཡང་དགོས་ཀྱི་རེད་ཟེར་བསམ་གྱི་འདུག་ལགས། རྒན་ཚུལ་ཁྲིམས་བཟང་པོ་ལགས། ད་རེས་རིས་མེད་ལ་དྭགས་ནང་པའི་མཁས་པའི་བགྲོ་གླེང་དེ་ད་དགོས་པ་དམིགས་ཡུལ་ག་འདྲ་ཞིག་བཟུང་ནས་ཚོགས་པ་ཡིན། ལགས་སོ། ད་དེ་རིང་ཚོགས་ཡ་དེ་ད་དང་པོ་དེ་ང་ཚོ་ལ་དྭགས་ཀྱི་མི་མང་སྤྱི་དང་དམིགས་བསལ་དེང་སང་གི་གཞོན་སྐྱེས་ཚོ་ལ་ད་ནང་སེམས་ཀྱི་ཞི་བདེ་བསྐྲུན་ཕྱོགས་ཀྱི་ད་ཐབས་ལམ་དེ་གོ་རྟོགས་ཡོང་ཡ་ཆེད་དུ་བྱས་པ་ཡིན་ལགས། ཨ་ནི་གཉིས་པ་དེ་ན་ནིང་ཕྱི་ཟླ་7པའི་གི་ཕྱི་ཚེས་6ནས་ད་ལོ་ཕྱི་ཟླ་7པའི་གི་ཕྱི་ཚེས་6བར་ལོ་གཅིག་རིང་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དྲིན་རྗེས་དྲན་དུ་ལོ་རྩིས་གནང་དུས་ཙམ་པ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི་ཆ་ཕྲ་མོ་གསབ་ཆེད་དུ་བྱས་པ་ཡིན་ལགས། ཨ་ནི་གསུམ་ནས་ད་སྐུ་མདུན་ཡིད་བཞིན་ནོར་བུ་གཙོས་པའི་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་དགོངས་ཟབ་མོ་ཅུང་ཙམ་འགྲུབ་ན་ཟེར་ནས་ད་འདུག་བྱས་ནས་གོ་སྒྲིག་ཞུས་པ་ཡིན་ལགས། ཨ་ནི་ད་དེ་རིང་ལས་རིམ་གོ་སྒྲིག་ཞུས་ནས་ཨ་ནི་ཅིག་གི་ཉམས་མྱོང་གསར་པ་འདྲ་བོ་ཞིག་དང་དངོས་གནས་ཀྱི་ཁྱེད་རང་གི་དགོངས་པ་ན་ཡོད་པ་ནང་བཞིན་རྒྱལ་བ་རིན་པོ་ཆེ་དང་ད་བླ་ཆེན་སྐྱེས་ཆེན་དམ་པ་རིས་མེད་རྣམས་ཀྱི་དགོངས་པ་སྒྲུབ་ཡག་གི་ཅིག་གི་སོན་འདྲ་བོ་དང་མ་ཟེར་ནས་སྟབས་ཐུགས་སུ་དགོངས་ཡོད་ན། ལགས་སོ། ད་དེ་རིང་འདི་བགྲོ་གླེང་འདི་བྱས་ནས་མི་མང་མང་པོ་ཅིག་གིས་ད་དཔེ་དངོས་གནས་ཕན་ཐོགས་ཆེན་པོ་འདུག་ཟེར་ནས་གསུངས་གནང་གི་འདུག་ད་འདི་ད་ལྟ་གི་མི་རབས་འདི་མིན་པར་མ་འོངས་པའི་གི་མི་རབས་ཚོ་ལ་ཡིན་ན་ཐུགས་ཕན་ཆེན་པོ་གསོས་ས་རེད་ཟེར་ནས་གསུང་གི་འདུག་ལགས། ཨ་ནི་འདི་ཡིན་དུས་ཙམ་པ་ད་ཏན་ཏན་ད་ང་ཚོ་ད་ལྟ་རྗེ་རིན་པོ་ཆེ་གི་མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡང་བསྟན་ཡང་ནི། འདི་ཉིད་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་ཟེར་ནས་གསུངས་པ་ནང་བཞིན་ད་དངོས་གནས་སངས་རྒྱས་རྗེས་དྲན་བྱེད་ཡ་གི་ཨ་ནི་དེ་ནང་ནས་ད་མཆོད་པ་འབུལ་ཡ་གི་ནང་ནས་མཆོད་པ་ཡག་ཤོས་འདྲ་བོ་ཅིག་ད་མི་མང་ལ་འདུག་ཕན་ཐོགས་འབྱུང་གི་འདུག་ཞུ་དུས་ཙམ་པ་ད་འདི་ཏན་ཏན་ད་ཐུགས་ཕན་ཆེན་པོ་ཅིག་གསོ་ཡ་ཡོང་ས་རེད་བསམ་བསམ་འདྲ་ཞིག་འདུག་ལགས། མཁན་རིན་པོ་ཆེ། ང་འདི་བཀའ་འདྲི་ཞུ་འདོད་བྱུང་། ང་ཚོས་ནམ་རྒྱུན་སྲོལ་རྒྱུན་གྱི་རིག་གཞུང་ལ་བལྟས་པ་ཡིན་ན་ཨ་ནི་མང་བ་འདི་བླ་མ་སྐྱེས་ཆེན་དམ་པ་འདས་མཆོད་གསུང་ཡ་དེ་གཙོ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་ཅིག་སྐུའི་འཁྲུངས་སྐར་སྲུང་བརྩི་དེ་དཔེ་ཉུང་ཉུང་རེ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དེ་འདི་འདྲའི་སྲུང་བརྩི་ཞུ་ཡ་དེ་རིག་གཞུང་ཞིག་ཡོད་ར། འདི་ལ་ཅིག་གི་དམིགས་བསལ་མ་འདྲ་དེ་འདྲ་ག་རེ་གཟིགས་ཀྱི་ཡོད་ན། ལགས་རེད། ད་ལྟ་ང་ཚོའི་བོད་དང་ཧི་མ་ལ་ཡའི་སྒང་ག་གཅིག་པ་འདྲ་ཞིག་རེད། རྩ་བའི་ཆ་ནས་ཨ་ནི་འདས་མཆོད་དེ་ད་གལ་ཆེན་པོ་བརྩི་ཡ་དེ་གཅིག་ད་སྔོན་ལ་ཨ་ནི་གཅིག་སློབ་སྦྱོང་འདི་གི་དེ་ཆ་ཚང་གཅིག་གནང་མཁས་པ་སྐད་གྲགས་ཆེན་པོ་ཆགས། དེའི་རྗེས་ལ་ད་དགོངས་པ་རྫོགས་ཡོང་དུས་ཨ་ནི་དེའི་རྗེས་འཇུག་སློབ་མ་རྣམས་ཀྱིས་ད་འཁྲུངས་སྐར་འདི་བརྩི་ཡ་དེ་བོད་རང་གི་ད་ཅིག་སྲོལ་རྒྱུན་ནང་ལ་ཞེ་དྲག་མེད་ཡིན་སོང་ཙང་ཨ་ནི་འདས་མཆོད་འདི་བརྩི་ཡ་གི་ད་རྒྱུ་མཚན་གཙོ་བོ་གཅིག་ང་ཚོ་ཆོས་ཕྱོགས་ནས་འགྲེལ་བ་ཅིག་དམིགས་བསལ་རྒྱག་གི་ཡོད་རེད། ཆོས་ཕྱོགས་ནས་འགྲེལ་བ་ཅིག་དམིགས་བསལ་ག་རེ་རྒྱག་གི་ཡོད་རེད་ཟེར་ལབ་པ་ཡིན་ན། བླ་མ་སྐྱེས་ཆེན་དམ་པ་རྣམས་ཨ་ནི་དགོངས་པ་རྫོགས་པའི་ཉིན་མོ་དེ་ལ་དགོངས་པ་རྫོགས་ཡ་གི་དུས་ཚོད་འདི་དེ་ནི་དུས་བྱིན་གྱིས་བརླབས་པའི་གི་དེ་ནི་དུས་ཚོད་དང་དགོངས་པ་རྫོགས་ས་གི་གནས་ཡིན་ན་གནས་བྱིན་གྱིས་བརླབས་པའི་གནས་ལ་བརྩི་ཡ་དེ་འདི་ཆོས་ཕྱོགས་ཀྱི་འགྲེལ་བཤད་རྒྱབ་སྟངས་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཆ་ནས་ཨ་ནི་རྗེས་འཇུག་གི་སློབ་མ་རྣམས་ཀྱིས་ད་ཁོང་མྱ་ངན་ལས་འདས་པའི་ཉིན་མོ་དེ་ཨ་ནི་འདས་མཆོད་ཟེར་ནས་གི་ད་ལོ་རེ་རེ་ལ་འདུག་སེ་བརྩི་ཡ་ཆགས་པ་དེ་ཆོས་ཕྱོགས་དང་འབྲེལ་བ་བྱས་ན་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་ཡིན་ན་ཡང་དེང་སང་ནུབ་ཕྱོགས་པའི་གི་ལྟ་གྲུབ་ཟེར་ན་མི་འདུག་ཨ་ནི་དེ་ཚོའི་སྐབས་ལ་ད་ཅིག་སྐྱེ་བ་ཕྱི་མ་ཁས་ལེན་མཁན་དང་མ་ལེན་མཁན་ཚང་མས་ཐུན་མོང་དུ་བྱས་པ་ཡིན་ན་ཨ་ནི་ད་ང་ཚོ་ཅིག་འཛམ་བུ་གླིང་འདི་ལ་ཨ་ནི་ཕེབས་པའི་ཉིན་མོ་འདི་ད་གཙོ་བོ་བརྩི་གི་ཡོད་རེད། དེ་ནས་སོང་ཙང་ད་ལྟ་ང་ཚོ་འཁྲུངས་སྐར་དུས་ཆེན་འདི་གཙོ་བོ་བརྩི་ཡ་དེ་ང་ཚོ་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པ་དང་ནུབ་ཕྱོགས་པ་དང་འབྲེལ་བ་ཡོད་པ་བྱས་པ་ཡིན་ན་ནུབ་ཕྱོགས་པ་དང་འབྲེལ་བ་ཡོད་པ་དེ་ཨ་ནི་གཙོ་བོ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་སོང་ཙང་རྩ་བའི་ཆ་ན་ཡང་སྔར་གྱི་སྐྱེས་ཆེན་དམ་པ་དེ་འདྲའི་རེ་ཟུང་ལ་ཨ་ནི་དེ་གི་འཁྲུངས་སྐར་བརྩི་སྲོལ་ཡོད་པ་དེ་འདྲ་ཡོང་གི་རེད། ཡིན་ནའི་འདས་མཆོད་དེ་བརྩི་བ་ནང་བཞིན་ཁྱབ་ཆེན་པོ་མ་བྱུང་བ་དེ་ཆོས་ཕྱོགས་ཀྱི་གནས་སྟངས་ཀྱི་ངང་ནས་འདུག་ཆགས་པ་རེད་ཟེར་དེ་འདྲ་ཅིག་ཞུ་ན་བསམ་སོང་། ཨ་ནི་མཁན་རིན་པོ་ཆེ་གོང་དུ་ད་རྒྱལ་བ་རིན་པོ་ཆེ་མཆོག་དང་བོད་མི་ཁག་ཅིག་བཙན་བྱོལ་ལ་ཕེབས་པ་ནས་བཟུང་ཨ་ནི་ཁེ་ཕན་དང་མ་བཟུང་ནས་ཆེ་ཤོས་དེ་ལ་དྭགས་པ་ལ་ཐོབ་ཡོད་རེད་གསུངས་འདུག་གསུངས་སོང་། ཨ་ནི་དེ་ཅིག་གི་འགྲེལ་བཤད་གཞན་པ་དེ་འདྲ་ག་རེ་གསུང་ཡ་ཡོད་དེ་སྐོར་ལ། འགྲེལ་བཤད་གཞན་པ་ཟེར་ཞུ་བ་ཡིན་ན་ཡང་ད་རྩ་བའི་ཆ་ནས་ང་ཚོ་མི་ལ་མིག་ན་མ་སོང་ན་དེ་སྦྱིན་ཡ་དེ་ད་ཅིག་ལམ་བསྟན་ཡ་དེ་རེད་དེ་ཡོད་རེད། དེ་འདྲའི་གི་ཆ་ནས་ཡིན་ན་ང་ཚོ་ད་གིན་ད་ཆོས་ཕྱོགས་ཀྱི་ཐོག་ནས་སྐུ་དྲིན་ཧ་ཅང་གི་ཆེན་པོ་ཡིན་པ་དེ་ཞུ་ཡ་རེད། ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཞུ་བ་ཡིན་པ་ཡིན་ན་ཡང་ང་ཚོ་ལ་དྭགས་ལ་ཨ་ནི་རྒྱ་གར་གྱི་ཨ་ནི་གཟིགས་པ་ཆེན་པོ་བྱེད་ཀྱི་ཡོད་རེད། དེ་ཡོང་ཡ་དེ་ང་ཚོ་ཨ་ནི་བོད་དང་ད་ལ་དྭགས་གཉིས་ཨ་ནི་ཅིག་ས་འབྲེལ་ཡིན་པ་དེ་ལ་ཡ་ཅིག་ཐུག་ཡོད་རེད་བསམ་གྱི་འདུག་གཉིས་ནས་ད་ལྟའི་སྲིད་བློན་ཁོ་རང་གིས་ནས་མཚམས་མཚམས་ལ་དེ་འདྲས་གསུངས་མྱོང་ཡོད་རེད། ང་ཚོ་ཅིག་ལ་དྭགས་ཀྱི་ཨ་ནི་ཅིག་ས་ཆ་དེ་ལ་སླེབས་པ་ཡིན་ན་མི་མང་འདི་ཚོ་ཧ་ཅང་གི་སེམས་ལ་ཨ་ནི་དཔེ་ཞི་བདེ་ཡོད་པ་དང་བག་ཕེབས་ཡོད་པ་དེ་འདྲས་འདུག་ད་དེ་ང་ཚོ་ཐུན་མོང་མ་ཡིན་པའི་གི་ད་ཆོས་དང་རིག་གཞུང་དེ་དང་ཨ་ནི་འབྲེལ་བ་ཆགས་ཀྱི་འདུག་བྱས་ཙང་ད་སྔོན་མ་ལས་ཡོད་པའི་གི་ཆོས་དང་རིག་གཞུང་དེ་ང་ཚོ་རྒྱ་གར་རང་ནས་ཁ་ཐུག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་འདུག་སེ་དར་བཞག་པ་དེ་རེད་པས། བོད་ནས་བརྒྱུད་ནས་ཚུར་དར་བཞག་པ་ཅིག་རེད་བྱས་པ་ཡིན་ན་ཨ་ནི་བོད་ནས་ཚུར་བརྒྱུད་པ་ཡིན་པ་ད་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་ཨ་ནི་དགེ་རྒན་དང་དགེ་ཕྲུག་གི་ཨ་ནི་འབྲེལ་བ་བྱས་ནས་གསུང་གི་འདུག་བ། བྱས་ཙང་ད་དེ་ཚོ་དང་འདུག་སེ་འབྲེལ་བ་བྱེད་ཡོང་དུས་ཙམ་པ་ང་ཚོ་ག་རེ་ཟེར་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་གིས་རྒྱ་གར་གཞུང་ལ་ཡིན་པ་ཡིན་ན་ཡང་ཏན་ཏན་ཕན་ཐོགས་ཆེན་པོ་ཅིག་བསྐྲུན་ཡོད་པ། གང་བྱས་ནས་ད་ལྟའི་གནས་སྐབས་དེ་ལ་བོད་པ་འདི་དགེ་རྒན་དང་རྒྱ་གར་འདི་ཨ་ནི་དགེ་ཕྲུག་ཆགས་བསྡད་ཡོད་རེད་ད་ཟེར་གསུང་ཡ་འདི་གིས་ད་རྒྱ་གར་རང་ལ་ཨ་ནི་ཡང་བསྐྱར་བསྟན་པ་འདི་ཚུར་ལོག་ནས་ཀྱི་ཨ་ནི་སླེབས་པའི་གི་གནས་སྟངས་ཅིག་ཆགས་ཡིན་སོང་ཙང་ད་ཆབ་སྲིད་ཀྱི་ཆ་ནས་ཞུས་ན་མི་འདུག་གང་ཅི་འབྲེལ་བ་བྱེད་ས་དེ་ཆོས་རང་རེད། ཆབ་སྲིད་ཀྱི་གནས་སྟངས་ཅིག་ག་འདྲ་ཞུས་པ་ཡིན་ན་དེ་འདྲའི་གི་ཆ་ནས་ཨ་ནི་རྒྱ་གར་གྱི་ཡིན་པ་ཡིན་ན་བོད་ལ་ཅིག་དམིགས་བསལ་གྱི་ཅིག་དོ་སྣང་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་བ་དེ་འདྲའི་འདྲ་ཞིག་རེད་ཤག་དྲན་གྱི་འདུག་ལགས་སེ། ཨ་ནི་རྒན་ཚུལ་ཁྲིམས་བཟང་པོ་ལགས། དུས་རྒྱུན་ད་ནད་ཡམས་མ་བྱུང་པའི་སྔོན་ལ་ཡིན་ན་ཨ་ནི་ལ་དྭགས་པ་ཚོས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་རྣམ་པ་ག་འདྲས་ཞིག་སྒོ་ནས་ཞུ་གི་རེད། ལགས་སོ། ད་ནད་ཡམས་མ་བྱུང་གོང་ལ་ཡིན་པ་ཡིན་ན་ད་ང་ཚོ་འདི་འདྲ་ལ་དྭགས་ཀྱི་ཞི་བའི་ཚལ་ཞུ་ནས་ད་ཚང་མས་མཁྱེན་མཁྱེན་པ་རེད། ཨ་ནི་དེ་ལ་ད་སྐུ་མདུན་ཡིད་བཞིན་ནོར་བུ་ཨ་ནི་སྐུ་དངོས་སུ་བཅར་བྱས་ཨ་ནི་པའི་ལ་དྭགས་པ་ཡོངས་ནས་ད་འཁྲུངས་སྐར་དུས་ཆེན་ཐེངས་མ་ཁ་ཤས་དུས་སྲུང་བརྩི་གནང་ཡོད་རེད་ལ། ཨ་ནི་དེ་ས་ཆ་དེའི་ཐོག་ལ་ཨ་ནི་ལོ་རྟག་པར་རེ་ཞིག་དུས་གནང་གི་ཡོད་རེད། ཨ་ནི་དེ་མ་ཡིན་པའི་ཡུལ་ལུང་ཆ་ཚང་ལ་ཨ་ནི་རང་རང་སོ་སོའི་གནས་ས་ག་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་དཔེ་རྒྱས་པོ་བྱས་ནས་འདུག་བརྩིས་བསྡད་ཡོད་རེད་ལ། ཨ་ནི་ད་ད་ལོ་དེ་ནད་ཡམས་དེ་བྱས་ནས་ད་སྐུ་མདུན་ཡིད་བཞིན་ནོར་བུ་གིས་ད་མ་ཎི་གྲངས་གསོག་འདུག་གནང་ཡ་ལ་ཨ་ནི་བཀའ་ཕེབས་པ་ནང་བཞིན་ཨ་ནི་ད་མ་ཎི་གྲངས་གསོག་བྱེད་རོགས་བྱེད་ཟེར་ནས་གསུངས་པ་ནང་བཞིན་ཨ་ནི་ད་མི་མང་གིས་ཡིན་ན་མ་ཎི་གྲངས་གསོག་བྱེད་ཡ་དང་ཨ་ནི་དམིགས་བསལ་གྱི་ད་ལྟ་སེམས་བསྐྱེད་ཚོགས་པའི་ངོས་ནས་ཡིན་ན་ཨ་ནི་མ་ཎི་གྲངས་གསོག་བྱེད་ཡ་དང་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་ནས་ཨ་ནི་འཛམ་བུ་གླིང་སྤྱི་གི་ཁོར་ཡུག་ལ་ཐུགས་ཕན་ཡོང་ཡ་གི་ཆེད་དུ་ཨ་ནི་ད་ལྟ་ཤིང་སྡོང་དང་ཨ་ནི་མེ་ཏོག་རྩི་ཤིང་ལ་སོགས་པ་ཨ་ནི་འདེབས་ཡ་ལ་ཨ་ནི་ང་ཚོ་དུ་རེ་སྐུལ་ཅིག་ཡང་ཞུས་བཞག་ཡོད་ལགས། ལགས་སེ། ཨ་ནི་ད་རེས། འདི་ཐོག་ལ་ངས་ཁ་སྣོན་ཏོག་ཞུས་ན་འགྲིག་གི་རེད། ལགས་རེད། རེད། ད་འདི་སྔ་ཡིན་ན་ནད་ཡམས་མེད་པའི་སྐབས་ལ་ཡིན་པ་ན་ལ་དྭགས་ལ་ཁོ་རང་ཚོས་བརྩི་ཡ་དེ་འཁྲུངས་སྐར་དུས་ཆེན་ཉིན་མོ་ད་སང་ཉིན་འཁྲུངས་སྐར་དུས་ཆེན་རེད་ཟེར་ན། དེ་རིང་ཁོ་རང་ཚོ་ཚོགས་པ་ཚོགས་པ་ཤོག་ཁག་ཤོག་ཁག་བྱས་ནས་ཕ་གིར་ཕྱིན། ཨ་ནི་གུར་བརྒྱབ། ད་ལིང་ག་བཏང་ཡ་རང་རེད། ད་ལིང་ག་བཏང་ཡ་རང་བྱས་ནས་ཨ་ནི་ཉི་མ་གཉིས་ཙམ་ཅིག་ལིང་ག་བཏང་གི་རེད། འཁྲུངས་སྐར་དུས་ཆེན་ཉིན་མོ་དེ་ལ་ང་ཐེངས་མ་གཅིག་དེ་སླེབས་མྱོང་། དེ་ག་དུས་སླེབས་པས་ན་ད་ཁོ་རང་ཚོ་དཔེ་ཤོག་ཁག་ཤོག་ཁག་འདུག་སེ་ལིང་ག་བཏང་ནས་ག་པར་ཕྱིན་པ་ཡིན་ནའི་ད་ཟ་ཡ་དང་འཐུང་ཡ་དང་དེ་འདྲ་གི་ཐོག་ལ་ཁྱོན་ནས་སྣང་དག་མི་འདུག་ཨ་ནི་ཁོ་རང་ཚོས་གཞས་འཁྲབ་མཁན་གྱིས་གཞས་འཁྲབ། ཞབས་བྲོ་འཁྲབ་མཁན་གྱིས་ཞབས་བྲོ་འཁྲབ། འོ་ད་དེ་འདྲའི་རྩེད་མོ་རྩེ་མཁན་གྱིས་རྩེད་མོ་རྩེ་ནས་མདོར་བསྡུ་ན་ཉི་མ་གཉིས་ཆ་ཚང་ད་དེ་ཨ་ནི་མཛད་སྒོ་དེ་གྲུབ་སོང་ན་ལིང་ག་བཏང་འདུག་བྱེད་ཀྱི་འདུག་བྱས་ཙང་ང་ཚོའི་མོན་གྷོ་ལ་ཆ་བཞག་གི་ཡིན་པས་ད་ངས་དོན་གཅོད་ཀྱི་མཚན་དེ་དྲན་གྱི་མི་འདུག་ཁོ་རང་དེ་ཕེབས་ནས་ཨ་ནི་ལ་དྭགས་ལ་ཡིན་ན་དེ་འདྲའི་གཟབ་རྒྱས་བརྩི་གི་འདུག་ཨོ་འདི་པ་ལ་ཡིན་ན་ང་ཚོ་འདི་གྲྭ་ཚང་ཚོ་ཡིན་ན་ཞལ་ལག་ཡག་པོ་བཏང་རོགས་བྱེད། གུང་སེང་ཡིན་ན་ཉི་མ་གཉིས་བཞག་རོགས་བྱེད་ཟེར་ནས། ད་དེང་སང་སྔ་མ་ཡིན་ན་གུང་སེང་ཉི་མ་གཅིག་རེད། དེང་སང་གུང་སེང་ཉི་མ་གཉིས་མ་གཏོགས་བཞག་གི་ཡོད་རེད། ཨ་ནི་གྲྭ་ཚང་སོ་སོ་གི་ཡིན་ན་ཞལ་ལག་དེ་དམིགས་བསལ་གྱི་ལིང་ག་ནང་བཞིན་བྱས་ནས་ཡག་པོ་དེ་འདྲ་བཏང་གི་ཡོད་རེད། བྱས་ཙང་དེ་ཁོ་རང་གི་མིག་དཔེ་ལྟ་ས་དེ་ལ་དྭགས་ནས་མིག་དཔེ་ལྟ་ནས་ཁོ་རང་གི་དེ་ གསུངས་སོང་། ད་མཚན་འདི་ངས་དྲན་གྱི་མི་འདུག་མ་གཏོགས། ལགས་སོ། ད་འདི་གསུང་དུས་ལ་དྭགས་ཁུལ་ལ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དེ་བོད་པ་སྤྱི་ཚོགས་ལ་གྲ་རྒྱས་བཏང་གི་ཡོད་པ་ཅིག་ད་སྐུ་ངོ་དོན་གཅོད་ཅིག་གིས་ལུང་དྲངས་ནས་གསུངས་རེད། ལགས་སོ། ད་རེས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དང་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་ཞུ་བ་དང་འབྲེལ་ནས་ཨ་ནི་ལ་དྭགས་སེམས་བསྐྱེད་ཚོགས་པ་ངོས་ནས་དྲ་རྒྱའི་ཐོག་ནས་ཨ་ནི་རིས་མེད་ནང་པའི་ལ་དྭགས་མཁས་པའི་བགྲོ་གླེང་ཅིག་སྐོང་ཚོགས་གནང་བ་དང་སྦྲགས་ནས་ཨ་ནི་རྒྱ་གར་ལྷོ་ཕྱོགས་ཨ་ནི་གདན་ས་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དང་ཨ་ནི་འབྲས་སྤུངས་སྒོ་མང་གི་རྒན་ཚུལ་ཁྲིམས་བཟང་པོ་ལགས་རྣམ་པ་གཉིས་ལ་བཀའ་འདྲི་ཞུ་བའི་དུས་ཚོད་གནང་སོང་། ཨ་ནི་སོ་སོ་སོའི་ངོས་ནས་བསམ་ཚུལ་ལྷུག་པོ་གསུངས་གནང་བ་ལ་ཐུགས་རྗེ་ཆེ། ལགས་སོ། དེ་འདྲའི་གོ་སྐབས་གནང་བ་དེ་ལ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།